ས་ཆ་འདི་ད་མལ་གྲོ་གུང་དཀར་རྫོང་ཁོངས་ཀྱི་དབུ་རྡོ་འབྲི་གུང་གི་ས་ཆ་རེད་ད། དེ་ནས་འབྲི་གུང་ཉི་མ་ལྕང་ར་གི་ཁོངས་གཏོགས། དེ་ནས་ད་དེང་སང་རོང་མདོ་རོང་མདོ་ཟེར་གི་འདུག་བ། ས་ཆ་འདིའི་མིང་ལ། ད་ཡི་གེ་རྙིང་པའི་གི་ནང་ལོགས་བྱས་ན་རོག་མདོ་ཟེར་ཡོང་འདུག་བ་དེ། འོ་དེ་རོག་ཟེར་ཡ་གཅིག་དང་རོང་ཟེར་ཡ་གཉིས་འདུག་ཕལ་ཆེར་དེ་རོག་མདོ་དེ་རོག་ཟེར་ཡ་དེ་མིང་རྙིང་པ་ཡིན་པ་འདྲ། དེ་ནས་ད་དེ་རིང་ང་འདི་ནས་ཁྱེད་རྣམ་པ་ལ་ངོ་སྤྲོད་ཞུ་ཡ་དེ་ག་འདྲས་རེད་ཞུས་པ་ཡིན་ན། ད་ལྟ་ང་ཡོད་སའི་ཕ་གིའི་རྒྱབ་འོ་དེ་ལྕང་མ་ཡོད་ས་དེ་ནས་ཁང་པ་ཞིག་འདུག་ག་འོ་ད་དེ་དེ་རེད། དེ་འཁྲུངས་ཁང་ཞུ་དགོས་རེད། དེ་དེ་རྒྱབ་དེ་འཁྲུངས་ཁང་ཞུ་ཁང་པ་ཡོད་རེད། ད་དེ་འཁྲུངས་ཁང་ཞུ་དགོས་ཡ་དེ་ག་འདྲས་རེད་ཟེར་ན། དེ་ནང་ལ་དེ་ནི་འབྲི་གུང་སྐྱབས་མགོན་ཆུང་ཚང་འོ་སྐུ་ཕྲེང་ད་བརྒྱད་པ་ཆོས་ཀྱི་འབྱུང་གནས་སྐུ་འཁྲུངས་རེད་པ། འོ་དེ་རེད། ད་དེ་ལོ་རྒྱུས་ཁ་ཤས་བརྩི་སྟངས་བྱས་ན་སྐུ་ཕྲེང་བདུན་པ་ཆགས་བསྡད་ཀྱི་ཡོད་རེད་པ། ད་ལྟ་ངས་བརྒྱད་པ་ཟེར་ལབ་སོང་ང་། དེ་ལབ་ཡ་དེ་ག་འདྲས་རེད་ཞུས་པ་ཡིན་ན། འབྲི་གུང་རིག་འཛིན་ཆོས་ཀྱི་གྲགས་པ་དགོངས་པ་མྱ་ངན་ལས་འདས་ནས། དེ་ནས་ཁོང་གི་ཡང་སྲིད་དེ་འཇང་འཁྲུངས་པ་ཡོད་ཟེར་ཡོད་རེད། ཕག་མོ་ཞབས་དྲུང་གི་གདུང་རྒྱུད་ལ་འཁྲུངས། འོ་དེ་ཡིན་དུས་དེ་ནས་ང་ཚོ་གཞུང་གི་ཡིག་ཆའི་གི་ནང་ལོགས་ལ། དེ་ནས་སྐུ་ཕྲེང་གཉིས་པ་དེ་ཆོས་གྲགས་ཡེ་ཤེས། གསུམ་པ་དེ་དོན་གྲུབ་ཆོས་རྒྱལ་སོང་བ་རེད། ང་ཚོ་འབྲི་གུང་གི་ལོ་རྒྱུས་བརྩི་ཡོང་དུས། དེ་ནས་སྐྱབས་མགོན་རིག་འཛིན་ཆོས་ཀྱི་གྲགས་པའི་གི་ཡང་སྲིད་དེ། ཨ་ནི་འཇང་བླ་བི་དམ་པ་རབ་རྒྱས་ལ་འཁྲུངས་པ་གི་དོན་གྲུབ་ཆོས་རྒྱལ། འོ་དེ་བརྩི་འགྲོ་གི་རེད་མ་གཏོགས། དེ་བར་དུ་བརྩི་གི་ཡོད་མ་རེད། ཅི་ཟེར་ན་འབྲི་གུང་ཁྲི་ལ་ཡར་བཞག་ཡོད་མ་རེད་བ། འོ་དེ་གི་ཁྱད་པར་རེད། ད་ལྟ་ངའི་བརྩི་སྟངས་དེ། ངའི་བརྩི་སྟངས་དེ་བརྩིས་པ་ཡིན་ན་ལོ་རྒྱུས་དངོས་སུ་རེད། ཡིན་ན་ད་ང་ཚོ་ནམ་རྒྱུན་སྐྱབས་མགོན་ཆོས་ཀྱི་འབྱུང་གནས་དེ་སྐུ་ཕྲེང་བདུན་པ་བརྩི་གི་ཡོད་རེད། སྐྱབས་མགོན་ཆོས་ཀྱི་འབྱུང་གནས་དེ་དེ་ན་རོང་མདོ་ཟེར་ས་དེ་ནང་ལ་དེ་ནས་འཁྲུངས་པ། ད་འཁྲུངས་དུས་ཁོང་གི་ཡབ་དེ་གཞུང་ཞབས་པ་རེད་དོ། ཁ་ཤས་ཀྱི་ནང་ལ་ཟླ་ཕོང་ཟེར། ཁ་ཤས་ནང་ལ་རྒྱ་ཕོང་ཆོས་དབྱངས། དེ་ནས་ཁོང་གི་ཡུམ་དེ་ལ་རྣམ་རྒྱལ་སྒྲོལ་མ། འོ་ཞུ་གི་ཡོད་རེད། ད་ཡབ་ཡུམ་དེ་གཉིས་ཀྱི་སྲས་ལ་དེ་ནས་རབ་བྱུང་15་པའི་ས་བྱ། ད་ང་ཚོ་དེང་སང་སྤྱི་ལོ་བརྩི་རེད་བ། སྤྱི་ལོ་བརྩིས་པ་ཡིན་ན་1909་གི་ལོ་ལ། འོ་དེ་ནས་ཁོང་འདི་ན་སྐུ་འཁྲུངས། ད་དེ་ནས་བརྟག་དཔྱད་འདྲ་བོ་བྱེད་ཡོང་དུས། དེ་ནས་འབྲི་གུང་སྐྱབས་མགོན་ཆོས་ཀྱི་བློ་གྲོས་ཀྱི་ཡང་སྲིད་ཡིན་པ། འོ་དེ་གཏན་འཁེལ་བྱུང་ནས། དེ་ནས་འབྲི་གུང་གི་ཁྲི་ལ་མངའ་གསོལ་ནས། འོ་ད་དེ་འདྲས་ཀྱི་ལོ་རྒྱུས་ཡོད་བསྡད་པ་རེད། དེ་ཡིན་དུས་དེ་གི་ས་ཆ་ཁོ་རང་དེང་སང་ཡིན་ན་འཁྲུངས་ཁང་ཟེར་མིང་མ་ཉམས་པ་བཞུགས་བསྡད་པ། དེ་ནས་ཁྱིམ་ཚང་ཁོ་རང་ལ་དེ་ནས་འཁྲུངས་ཁང་རེད་ཟེར་འགྲོ། འོ་དེ་མི་རྒྱུད་འདྲ་བོ་ཡོད་བསྡད་པ་དེ་རེད། དེ་མ་གཏོགས་ད་ང་ཚོ་ཡ་བླ་རབས་སྔ་མ་སྔ་མ་དེ་འདྲས་ཀྱི་ནང་དེ་ས་ཆ་དེ་ན་འཁྲུངས་པ་རེད་ཟེར་མ་གཏོགས། དེ་འཁྲུངས་སའི་གི་ས་མིང་འདྲ་བོ་དེ་ངོས་འཛིན་ཞུ་ཡ་དེ་ཧ་ཅང་ཁག་པོ་རེད་འདུག་ད་འདི་ཡིན་ན་ཁོ་ད་ལྟ་ཡིན་ན་ཁོ་ས་ཤུལ་མ་ཉམས་པ། འོ་དེ་དེ་འདྲས་ཅིག་གནས་དེ་ཡོད་རེད། ད་འདི་ནང་ལོགས་ལ་ཡ་ལུང་པའི་ཕུ་ལ་ཕྱིན་ན་ཡང་དེ་འདྲས་དགོན་པ་གི་ཤུལ་དེ་འདྲས་ཡོད་རེད་ཟེར་གི་འདུག་འོ་དེ་དགོན་པ་ཤུལ་དེ་འདྲ་ཡོད་རེད་ཟེར་གི་འདུག་ད་འདི་ཕར་བྱང་ལ་ཕར་བལྟས་པ་ཡིན་ན། དེ་ནས་རྣམ་རྒྱལ་ཆོས་རྫོང་ཟེར་ཡོད་རེད་བ། ད་རྣམ་རྒྱལ་ཆོས་རྫོང་ཟེར་ཡ་དེ་འབྲི་གུང་གདན་རབས་24་པ། རྗེ་བཙུན་དཀོན་མཆོག་རིན་ཆེན་ཞུ་རེད་བ། འོ་ཆ་ཚང་སྐུ་ཕྲེང་དང་པོ་རེད། ཁོང་སྐབས་ལ་བཞེངས་རེད་བ། རྣམ་རྒྱལ་ཆོས་སྡིངས་ཞུ་གི་རེད། ད་དེ་དཔེ་ས་བཙན་པོ་བྱས། དེ་ནས་རྫོང་དང་སྒྲུབ་གྲྭ། འོ་མཉམ་དུ་ཡོད་པ་དེ་འདྲ་ཅིག་བཞེངས་གནང་བ་རེད། དེ་ད་ཁོང་གི་སྐུ་ཚེའི་སྨད་འདྲ་བོ་ལ། དེ་ནས་སོག་པོའི་དམག་གིས་གཏོར་སོང་རེད་བ། དེ་གཏོར་སོང་རེད། དེ་ནས་དེའི་རྗེས་ལ་ཡང་དེ་བྱས་རེད་བ། ད་ལྟ་རྫོང་གསར་ཟེར་འབྲི་གུང་རྫོང་རྩེ་ཞུ་གི་འདུག་བ། དེ་རྫོང་གསར་བཀྲ་ཤིས་ཚུགས་གསར་ཟེར་དགོས་རྒྱུ་མཚན་ཟེར། རྙིང་པ་རྣམ་རྒྱལ་ཆོས་རྫོང་གཏོར་སོང་རེད་བ། འོ་འདི་བཞེངས་པ་རེད། ད་འདི་ཡབ་ཆོས་རྒྱལ་ཕུན་ཚོགས། རྗེ་བཙུན་དཀོན་མཆོག་རིན་འཛིན་ཆོས་གྲགས་ཁོང་རྣམ་པ་ཚང་མ་བཞུགས་བསྡད་པའི་སྐབས་རེད། བཀྲ་ཤིས་ཕུན་ཚོགས་ཁོང་རྣམ་པ་ཡབ་སྲས་ཞལ་འཛོམས་ཀྱི་སྐབས་ལ། དེ་ནས་ས་འདུལ་དེ་ཚོ་བྱས་ནས། ནི་རྫོང་གསར་བཀྲ་ཤིས་ཚུགས་ཟེར་དེ་བཞེངས་གནང་རེད་བ། ཡིན་ན་ཡང་ཕྱིས་སུ་དགའ་ལྡན་ཕོ་བྲང་ཚུགས་པའི་སྐབས་སུ་དེ་ནས་རྣམ་རྒྱལ་ཆོས་རྫོང་དང་། དེ་ནས་རྫོང་གསར་བཀྲ་ཤིས་ཚུགས་གཉིས་ཀ་ཡང་བཤིག་སོང་རེད། དཔེ་ཉམས་རྒུད་ཕྱིན་སོང་རེད། འོ་དེ་གཙང་བཤིག་བྱས་རེད། ད་འདི་རྣམ་རྒྱལ་ཆོས་རྫོང་གཙང་བཤིག་བྱས་ནས་རྟེན་དེ་ཚོ་ཚང་མ་ཆུའི་ནང་བླུགས་སོང་དུས་ནི། ཕྱིས་སུ་ཆུའི་ནང་ལ་ཡར་གདན་འདྲེན་ཞུས་ནས་ཡང་རི་སྒང་ལ་ཡར་གདན་འདྲེན་ཞུས་པ་རེད། དེ་ཡང་རི་སྒང་གི་ཐུབ་དབང་དེ་ཚོ་འདི་ནས་ཡར་བྱུང་བ་ཡིན་ཟེར་ནས། རྒྱལ་དབང་དཀོན་མཆོག་རིན་དེ་ཕྱིས་སུ་ཡང་རི་སྒང་ལ་བཞུགས་པ་མ་གཏོགས་འདི་གཏོར་སོང་རེད་བ། དེ་ནས་རྫོང་རྩེ་དེ་གཏོར་སོང་དུས་དེ་ནས་བྱུང་ཡོད་མ་རེད། ཉམས་གསོ་རྩ་བ་ནས། དེ་ཕྱིས་སུ་དེ་ནས་འབྲི་གུང་གདན་རབས་26་པ། སྐྱབས་མགོན་དཀོན་མཆོག་འཕྲིན་ལས་བཟང་པོའི་སྐབས་ལ་ཡར་གཞུང་ལ་སྙན་ཞུ་ཕུལ་ནས། དེ་གཞི་ནས་འོ་ད་རྫོང་གསར་བཀྲ་ཤིས་ཚུགས་དེ་ཡར་ཉམས་གསོ་གནང་། འོ་ད་དེ་འདྲས་བྱུང་བསྡད་པ་རེད། འོ་དེ་ཡིན་དུས་ད་དེ་ཚོ་ང་ཚོ་ཉེ་འཁོར་གྱི་ལོ་རྒྱུས། འོ་ད་དེ་ཚོ་ཤེས་དགོས་ཀྱི་རེད་བ། དེ་ཚོ་གནའ་ཤུལ་དེ་ཚོ་དུས་རབས་སོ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 ར་འགྱུར་བ་ག་འདྲས་ག་འདྲས་ཕྱིན་ཤག་འོ་གནས་སྟངས་འདྲ་བོ་ག་འདྲས་ག་འདྲས་རེད་ཤག་ཟེར་བ་ད། དེ་ཚོ་ཤེས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་ཁ་ཤས་ལོ་རྒྱུས་ཡག་པོ་མ་ཤེས་ཟེར་ལུང་པ་སྐོར་ནག་ཁུང་ཆགས། འོ་དེ་རེད། དེ་དུས་འདི་ཚོ་སྲིད་གཞུང་གིས་མཐོང་གནང་གི་ཡོད་རེད། དེང་སང་མི་སྣ་གྲགས་ཅན་གྱི་འཁྲུངས་ས། དེ་ནས་གནའ་ཤུལ། འོ་དེ་ཚོ་སྲུང་སྐྱོབ་བྱེད་དགོས་པ། འོ་རིག་དངོས་ཡོངས་བཤེར་བྱས་ནས། འོ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ད་འདི་ཚོ་གལ་འགངས་ཆེན་པོ་རེད་ཟེར། ང་ཚོ་དེ་གཅིག་ད་ག་ཚོད་ལྷོད་གཡེང་བཏང་མ་བཞག་པ་བྱས། དེ་ནས་སྒྲུང་རྐྱང་རྐྱང་ལ་ཡིད་ཆེས་བྱས་བསྡད་མ་བཞག་པ་བྱས། དངོས་ཡོད་ཀྱི་མི་ཡུལ་ལ་བྱུང་བའི་གི་ལོ་རྒྱུས། དེ་ནས་མི་ཡུལ་ལ་བྱུང་བའི་མི་སྣ་གྲགས་ཅན་གྱི་འཁྲུངས་ཡུལ་རྗེས་ཤུལ། འོ་ད་དེ་ཚོ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཡིན་དུས། དེ་རིང་ཆེད་མངགས་དེ་ནས་བཅར་ནས་དེ་འདྲ་པར་ལེན་ཞུས་ནས། འོ་དེ་མི་རེ་རེའི་ངོས་ནས་བྱེད་འོས་པའི་གི་ལས་ཀ་རེད་བ། འོ་དེ་འདྲས་ཅིག་རེད། ཚང་མ་བཀྲ་ཤིས་བདེ་ལེགས།